ང་ཡི་མིང་ལ་བསྟན་འཛིན་ཉི་ཤེས་ཟེར་གྱི་ཡོད། ང་མོན་གྷོ་སམ་བྷོ་ཊ་འཛིན་རིམ་ལྔ་པ་སློབ་མ་ཞིག་ཡིན། ང་ཡི་བརྙན་ཐུང་གསན་གཟིགས་གནང་མཁན་ཚོ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་ངས་ཀྱི་སྐད་ཡིག་གལ་ཆེན་པོ་ཡིན་པའི་སྐོར་འགྲེལ་བརྗོད་ཞིག་བྱེད་རྒྱུ་ཡིན། ང་རང་གི་སྐད་ཡིག་ནི་བོད་སྐད་ཡིན། རྩ་བའི་སོ་སོ་རྒྱལ་ཁབ་ཀྱི་སྐད་ཡིག་ནི་ཧ་ཅང་གལ་ཆེན་པོ་ཞིག་ཡིན། སྐད་ཡིག་ནི་རིག་གཞུང་གི་སྲོག་རྩ་ཡིན་ལ། དེ་ཡིས་རྒྱལ་ཁབ་མཐུན་སྒྲིལ་བྱེད་ཅིང་མི་རིགས་ཀྱི་ངོ་བོ་མཚོན་པར་བྱེད། སྐད་ཡིག་གིས་རྒྱལ་ཁབ་ཀྱི་རིག་གཞུང་དང་གོམས་གཤིས་བཅས་སྲུང་སྐྱོབ་བྱེད་པ་མ་ཟད་གོང་འཕེལ་དུ་གཏོང་གི་ཡོད། བོད་ཀྱི་སྐད་ཡིག་དང་ཡི་གེ་ལ་བརྟེན་ནས་བོད་པའི་རིག་གཞུང་དེ་ཕྱུག་པོ་ཡིན་པ་ཤེས་ཐུབ། དེ་ལ་བརྟེན་ནས་བོད་པའི་སྐད་ཡིག་དེ་རིན་ཐང་ཆེན་པོ་ཡིན་པ་ཤེས་ཐུབ། བོད་ནང་གི་སློབ་ཕྲུག་ཚོ་བོད་ཡིག་དང་རིག་གཞུང་། ནང་ཆོས་བཅས་སྦྱོང་རྒྱུ་གོ་སྐབས་དང་རང་དབང་མེད། ང་རང་ཚོས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་ཡིག་དང་རིག་གཞུང་ནང་ཆོས་བཅས་ཆ་ཚང་བ་དང་རང་དབང་ཐོག་སློབ་རྒྱུ་གོ་སྐབས་བཟང་པོ་ཞིག་ཡོད། དེ་འདྲ་སོང་ཙང་གོ་སྐབས་བཟང་པོ་འདི་ཆུད་ཟོས་སུ་མི་གཏོང་བར་སྐད་ཡིག་སློབ་པར་འབད་བརྩོན་དང་བརྩོན་འགྲུས་བྱེད་དགོས། བོད་པས་བོད་སྐད་མ་ཤེས་ན་ངོ་ཚ་བའི་གནས་ཚུལ་ཞིག་མ་རེད་པས། དེ་འདྲ་སོང་ཙང་ང་རང་ཚོ་བོད་སྐད་སྦྱང་ཡ་ནི་ལྷག་པར་དུ་གལ་ཆེན་པོ་ཆགས་ཀྱི་ཡོད། ཕ་སྐད་ནི་མི་རིགས་ཀྱི་བླ་སྲོག་ཡིན་པ་དང་། སྐད་ཡིག་ནི་མི་རིགས་ཀྱི་ངོ་བོ་ལྟ་བུ་ཡིན། བོད་མི་རྣམས་ཀྱི་སྐད་ཡིག་དང་རིག་གཞུང་ལ་གཅེས་འཛིན་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད། བོད་སྐད་སྦྱང་རྒྱུ་དེ་ནི་ཁྲིམས་མ་རེད། དེ་ནི་ང་ཚོ་ཚང་མའི་ལས་འགན་རེད། ང་རང་ཚོ་བོད་པའི་ནང་ཁུལ་བོད་སྐད་ཐོག་སྐད་ཆ་བཤད་པ་མ་ཟད། བོད་སྐད་ཐོག་ཡིག་འབྲེལ་བྱེད་ཐུབ་པ་བྱེད་དགོས། ང་རང་བོད་པ་ཞིག་ཡིན་པ་དགའ་ཚོར་ཤིན་ཏུ་ཆེན་པོ་ཡོང་པ་མ་ཟད། བོད་སྐད་ཐོག་སྐད་ཆ་བཤད་པའི་སྐབས་སུའང་སྤོབས་པ་ཆེན་པོ་ཡོང་གི་འདུག་ང་རང་ཚེ་འདི་བོད་པ་ཞིག་སྐྱེས་པ་བསོད་ནམས་ཆེན་པོ་ཡིན་པ་ངོས་འཛིན་ཞིག་བྱེད་ཀྱི་ཡོད། ཕྱི་མར་ཡང་བོད་པ་ཞིག་སྐྱེ་བའི་སྨོན་ལམ་རྒྱག་གི་ཡོད། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ། བོད་རྒྱལ་ལོ། ཐུགས་རྗེ་ཆེ།